ད་ཧོར་ཟླ་ཡོར་ཟླ་འབྲུག་བརྒྱད། ཧོར་ཟླ་བརྒྱད་པའི་ཚེས་1་རེད། དེ་རིང་ནི་ནམ་མཁའ་ལ་ནི་དེ་ནི་སྐར་མ་རག་ཁུ་ཤར་ནི་རེད། ད་སྐར་མ་རག་ཁུ་རེད་ཀྱི་འདི་ལྟར་ཆུ་དུ་མ་སོང་མ་ན། ལྷོ་ཐག་ཧ་ཅང་རིང་བའི་ཐང་ཆེ་ས་ཟིག་གི་སྟེང་ན། ནང་དེའི་སྐར་མ་ཆེ་ག་མ་ཡར་གོང་དེ་མོ་གི་ལག་སོར་གི་སྐར་མ་ལག་སོར་གི་བཟོ་ཁྲིམས་ཡིན། རྒྱུ་རྐྱེན་ཡག་ཙམ་ཅིག་གི་ནང་འོ་ད་ལྟའི་ཡུལ་དུ་ནི་ཡོད་ནི་རེད། སྐར་མ་གོ་ཆེན་ཟག་ཅིག་ཡོད་ནི་རེད། སྐར་མ་དེ་ཡོད་ནི་རེད། ད་ལྟ་འདི་ནི་ས་དོག་མོ་ཟིག་གི་ཐོན་ནི་མ་རེད། དེ་ལ་ས་གཞི་ས་ཚོ་དེ་དེའི་འོག་ཏུ་ནི་སངས་རྒྱས་རྣམ་སྣང་གངས་ཆེན་མཚོ་གི་ནི་གཙུག་ལག་ཧོག་ནི་རེད། དེ་དེ་ལས་སྐྱེ་བའི་བདུད་རྩི་རྒྱུན་བབས་ནི་མཚོ་ཆུ་གདམས་ཀ་ཡོད་ཚད་པོ་ལ་ཧོག་ནི་ད་ལྟའི་ཞག་བདུན་གི་བར་དུ་ནི་རྩི་ཤིང་ནགས་ཚལ་ཆུ་ཀླུང་ཡོད་ཚད་ཉུང་ཉུང་སྨན་ལྡན་གྱུར་ནི་རེད། དེ་དག་གི་ཐམས་ཅད་ཀྱི་ཁྲིད་འདྲ་ཡིན་ན་ཡག་ནི་རེད་ཅེས་ཀྱིས། སྔོན་ནི་རིག་འཛིན་འཇིགས་མེད་གླིང་པ་ཡང་སྟོན་རིག་པའི་དུས་སུ་ད་དགུང་ལོ་འཇིགས་པ་མཐོ་བའི་ཚར་སོ་ཡང་ནི་ཁོང་རིག་ཆེ་བ་ཆེ་བ་ནི་དེ་རིག་གི་ནང་ཆུ་ནང་ཡི་སེམས་དར་ནི་རེད། དེ་ད་ལྟའི་བར་དུ་དེ་མོ་རེད་ནི་ད་ཁྱེད་རྣམ་པ་ཡང་སེམས་བསམ་ན་ཡག་གི། ད་དེ་ཡང་ནི་དེ་རིང་གི་ཆོས་ཞུགས་པའི་ཚེས་1་རེད། སང་ཉིན་ཡིན་ན་ཚེས་3་རང་གཉིས་ལ་ཆུ་དང་ནི་རེད། ད་གསུམ་གྱི་ཉི་མ་འདྲ་ཟིག་ན་རྒྱ་ཕུག་འཛོམས་པའི་གྲུབ་བཟོ་ཟེར་ན། གཟའ་དྲང་སྲོང་ལྷ་ཡི་བླ་མ་ཕུར་བུ་དང་རྒྱུ་སྐར་བཀྲ་ཤིས་པའི་རྒྱུ་སྐར་རྒྱལ། ངི་ཆོས་ཀྱི་སྐལ་མཆོག་ཧ་ཟུར་དུ་ནག་པོ་ཆེ་འཛིན་པ་ཚོ་དེར། དེ་ཡིན་ན་འཁྲབ་པའི་ཐད་དུ་བྱ་བ་གང་བརྩམས་ན་ད་ཡོངས་སུ་འགྲུབ་པར་འགྱུར་ནི་རེད། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ཡང་ནི། དེ་འཇིག་རྟེན་ཁམས་འདི་སྐུ་གསར་དུ་སྣང་བའི་དུས་ཆེན་འདི་ནི་ད་རྒྱ་ཕུག་འཛོམས་པའི་དུས་ཡོད་ལ་ནི། སྣང་ནི་རེད། དེ་ལྟར་རྒྱ་ཕུག་འཛོམས་པའི་དུས་ཡོད་ལ་བྱ་བ་གང་དང་གང་བརྩམས་ན་བཀྲ་ཤིས་དང་དགེ་ལེགས་ཕུན་སུམ་ཚོགས་པ་དང་། འབྱུང་ནི་རེད། དེ་བྱ་བ་འདྲ་རྩོམ་དགོས་ན་སང་ཉིན་འདྲ་ཡི་ཁྲིག་ཁྲིག་གི་ཡག་ནི་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་འདི་བོད་ཟླ་བདུན་པའི་ཚེས་14་ནས་བཟུང་། ཉིན་བདུན་གྱི་རིང་ལ་ནམ་མཁར་སྐར་མ་རི་ཁྱི་འཆར་ཞིང་། དེ་ནི་རང་ཅག་ཚོའི་སྲོལ་རྒྱུན་གྱི་ཆབ་ཞུགས་དུས་ཆེན་ཡིན། དེ་ཡང་རྩིས་གཞུང་ལས་དུས་སྐབས་འདིའི་ཆུ་བོ་ཐམས་ཅད་ཡན་ལག་བརྒྱད་ལྡན་དུ་འགྲོ་བར་གསུངས་ཤིང་། གཞན་ཡང་དུས་སྐབས་འདིའི་ཆུ་རྣམས་སྨན་པའི་རྒྱལ་པོས་སྨན་ཆུར་བྱིན་གྱིས་བརླབས་པར་གསུངས་པས། སྨན་པའི་རྒྱལ་པོ་ཡིད་ཡུལ་དུ་བྱས་ཤིང་། སྨན་བླའི་གཟུངས་སྔགས་ཞལ་འདོན་མཛད་དེ་སྐུ་ཁྲུས་གསོལ་ན། རྟེན་འབྲེལ་དབང་གིས་ལུས་ནད་ཞི་ཞིང་རིམས་ནད་འགོག་པའི་ཁྱད་ཆོས་ཡོད་ངེས་པས། དེ་ལུགས་ཐུགས་འཇགས་གནང་རོགས་ཞེས་གསལ་འདེབས་ཞུ་རྒྱུ་ཡིན། མ་ཟད་མཇུག་ཏུ་ནད་ཡམས་འདི་མགྱོགས་ནས་མྱུར་དུ་ཞི་བའི་སྨོན་ལམ་ཡང་ཞུ་རྒྱུ་ཡིན། ས་མོ།